ཕྲུ་གུ་ཚོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཁྱེད་རང་ཚོ་ཨ་ཁུ་ལྷག་པའི་སྒྲུང་གཏམ་ཉན་གར་སླེབས་པ་སོང་ཙང་ངས་ཁྱེད་རང་ཚོ་ལ་ཡ་སྒྲུང་སྙན་པོ་བཤད་ཀྱིན་ད། ཧ་གོ་སོང་ཨ། བྱས་ཙང་ཁྱེད་རང་ཚོ་གི་སྙན་མཆོག་དེ་ཚོ་ཡར་ཀྲོང་ཀྲོང་བྱས། རྣ་བ་དེ་ཚོ་ཕར་ཡེངས་ཚུར་ཡེངས་མ་བྱས་པ་བྱས། བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་སྒྲུང་འདི་ཡག་པོ་བྱས་ཉན་ཤོག་ཨ། ཧ་གོ་སོང་ངས། སྔོན་མ་སྔོན་མ། ཤིང་ནགས་མཐུག་པོ་མཐུག་པོ་གཅིག་གི་ནང་ལོགས་ལ་ཡ། སེར་སྣ་ཅན་གྱི་སྤྲེའུ་ཅིག་བསྡད་ཡོད། ད་ཉི་མ་གཅིག་ཁོ་ལ་ཡ། ཁོ་རང་གི་རྒྱ་གར་ནས་སླེབས་པའི་གྲོགས་པོ་གཅིག་གིས་ངང་ལག་ཅིག་ཁྱེར་བྱས་སླེབས་རེད། ད་སྤྲེའུ་དེ་གིས་ངང་ལག་དེ་ཟ་མ་ནུས་པ་བྱས། ཡར་ཡར་ཁྱེར། མར་མར་ཁྱེར་བྱས་འཇུག་གོ། ད་ཡིན་ནའི་ཉི་མ་གཅིག་ཁོ་རང་གཉིད་ཤོར་བྱས་བསྡད་པའི་སྐབས་ལ་ཡ། ངང་ལག་དེ་རྦད་དེ་བརླག་ཕྱིན་པ་རེད། ད་དེ་གཅིག་བརླག་འགྲོ་དུས་ཙམ་པ། སྤྲེའུ་ཁོ་སེམས་པ་སྐྱོ་ཐག་ར་ཆོད་བྱས། ཤིང་ནགས་མཐུག་པོ་དེའི་ནང་ལོགས་ལ་ཡ། ཁོས་ཉི་མ་གཅིག་བཙལ་གཉིས་བཙལ། ད་དུང་མ་རྙེད་དུས་ཁོ་སེམས་སྡུག་ཆེན་པོ་ཞིག་བྱས་བྱས་ཤིང་སྡོང་གཅིག་འོག་ལ་ཡ་ངུས་བྱས་བསྡད་ཡོད་རེད། ད་དེ་བསྡད་པའི་སྐབས་ལ་ཡ། ལམ་སང་ཁོ་རང་དེའི་ཤིང་ནགས་དཀྱིལ་བསྡད་མཁན་གྱི་ནེ་ཙོ་གཅིག་གིས་སྤྲེའུ་ཁོ་མཐོང་བྱས་ནེ་ཙོས། ཨ་ཁུ་སྤྲེའུ་ལགས། ཨ་ཁུ་སྤྲེའུ་ལགས། ཁྱེད་རང་ཐུགས་སེམས་འདི་འདྲའི་སྐྱོ་བ་མ་གནང་དང་། ཁྱེད་རང་གི་ངང་ལག་བརླག་ཡིན་ནའི་ག་ཡོད་མ་རེད། ཨ་ནི་ངས་ཁྱེད་རང་ཡ་དེ། སྟག་ཅིག་ཡོད། ཁྱེད་རང་སྟག་ཅིག་དང་། ད་ཡིན་པའི་ནས་སྤྲེའུ་ལགས་དེ། མི་དགོས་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 མི་དགོས། ང་ངང་ལག་རང་དགོས་ཡོད། ང་རའི་ངང་ལག་རང་དགོས་ཡོད། དེ་འདྲས་ཟེར་དུས་ཙམ་པ། ད་ནེ་ཙོ་དེ། ག་ཡེ་ཁོས་ཅིག་བཤད་མ་ནུས་པ། ཨ་ཁ། ད་ག་རེ་བྱེད་དགོས་རེད་བསམ་བྱས་ཕར་ལོག་ཕྱིན་པ་རེད་དོ། ད་ཡང་སྤྲེའུ་ཁོ་སེམས་པ་སྐྱོ་བྱས་བསྡད་བསྡད་དུས་ལུག་ཅིག་ཡོང་བ་རེད། སྤྲེའུ་ལགས་ཁྱེད་རང་ཐུགས་སེམས་སྐྱོ་པོ་དེ་འདྲས་མ་གནང་དང་། དེ་ལས་ངས་ཁྱེད་རང་ལ་ཡ། བག་ལེབ་ཅིག་སྤྲད། ང་བག་ལེབ་མི་དགོས། ང་བག་ལེབ་མི་དགོས། ང་ང་རའི་གི་ངང་ལག་བརླག་དེ་རང་དགོས་ཡོད། ད་བྱས་ན་ཡོང་ང་། ཁྱེད་རང་ངང་ལག་འཚོལ་ཤིག་ད་ཡང་ཤིང་ནགས་དཀྱིལ་ལ་ཡོད་པའི་རྟ་གཅིག་གིས་སྤྲེའུ་དེ་སེམས་པ་སྐྱོ་ཡོད་པ་མཐོང་བྱས། ཨ་ཙི། ད་ངས་ཁོ་ལ་ཡང་རོགས་པ་ཅིག་མ་བྱས་པ་ཡིན་ན་འགྲིག་ས་མ་རེད་བསམ་བྱས། ཁོ་རང་གི་སྔོ་ཚོད་དེ་ཁྱེར་བྱས་སྤྲེའུ་རྩར་ཕྱིན་པ་རེད། ཁོ་རང་ཁོ་རང་། ཨོའེ་སྤྲེའུ་ལགས། ཁྱེད་རང་དེ་འདྲའི་ཐུགས་སེམས་སྐྱོ་བ་མ་རེད། ངས་ཁྱེད་རང་ལ་ཡ་སྔོ་ཚོད་ཁྱེར། སྔོ་ཚོད་སྤྲད། ཡ་སྔོ་ཚོད་ཟ་དང་། ག་རེ། ང་ང་རའི་ངང་ལག་བརླག་རྒྱུ་རང་ཅག་དགོས་ཡོད། མི་དགོས་མི་དགོས། ང་སྔོ་ཚོད་དགོས་མེད། རང་ཕར་རྒྱུགས་ཕར་རྒྱུགས་ཟེར། ད་གནས་ཚུལ་འདི་ཚོ་ཚང་མ་འདུག་སྤྲེའུ་གི་རྙོག་དྲ་བཤད་པ་དེ་ཆ་ཚང་ཤིང་ནགས་དཀྱིལ་ལ་ཡོད་པའི་འདམ་སེང་གཅིག་གིས་མཐོང་བ་རེད། ཝེ་སྤྲེའུ། ཝེ་སྤྲེའུ། སུ་ཡིན་པ། སུ་ཡིན་པ། ང་ཡིན་ང་། ཁྱེད་རང་གི་ངང་ལག་ངའི་ལག་པར་ཡོད་ད། དེ་ལབ་དུས་ཙམ་པ་སྤྲེའུ་དགའ་ཐག་རེ་བྱས། སྐྱིད་པོ་ལ་སྐྱིད་པོ་ལ་སྐྱིད་པོ་ལ། ངའི་ངང་ལག་རག་སོང་། ངའི་ངང་ལག་རག་སོང་། ཅེས་ལམ་སང་ཁོ་འདམ་སེང་གི་འགྲམ་ལ་ཡ་ངང་ལག་འཚོལ་ག་སླེབས། སླེབས་དུས་ཙམ་པ་འདམ་སེང་གིས་སྤྲེའུ་དེ་ཁྱུར་མིད་བཏང་བྱས་བཟས་བཞག་པ་རེད། བྱས་ཙང་ཕྲུ་གུ་ཚོ། ད་དེ་རིང་ང་ཚོས་སྒྲུང་འདི་ནས་བསླབ་བྱ་ག་རེ་རག་སོང་ཞུས་པ་ཡིན་ན། ང་ཚོས་ཚར་ཚར་བའི་གནས་ཚུལ་སྡུག་ག་འདི་གའི་ཚང་མ་ཡང་བསམ་བློ་མང་པོ་མ་བཏང་བྱས། མ་འོངས་པའི་མདུན་ལམ་གྱི་ཐོག་ལ་ཡང་བསམ་བློ་མང་ཙམ་བཏང་དགོས་རེད་ཟེར་བ་རེད། གོ་ཚོད་སོང་ང་། གལ་སྲིད་ང་ཚོས་ཚར་ཚར་བའི་གནས་ཚུལ་སྡུག་ག་དེ་ཚོ་བསམ་བློ་མང་པོ་བཏང་བསྡད་པ་ཡིན་ན། ཨ་ནི་ཉི་མ་གཅིག་ཏན་ཏན་སོ་སོའི་ལས་ཀ་ག་རེ་ཡིན་པ་ཡིན་ནའི་མ་འོངས་པའི་མདུན་ལམ་ལ་ཡང་གནོད་སྐྱེལ་གྱི་རེད། དཔེ་ཆ་བཞག་པ་ཡིན་ན་སྤྲེའུ་དེ་ངང་ལག་དེ་རང་དགོས་ཡོད་དགོས་ཡོད་དགོས་ཡོད་ལབ་སྟེ་གཡས་གཡོན་ལ་རོགས་པ་བྱེད་མཁན་གྱི་སེམས་ཅན་ཚང་མའི་ཁ་ལ་མ་ཉན་ཙང་མཐའ་མ་དེ་ཁོ་རང་གི་སྲོག་དེ་ཤོར་སོང་ང་། བྱས་ཙང་དེ་འདྲའི་བསམ་བློ་མ་བཏང་བྱས་ང་ཚོས་མ་འོངས་པའི་མདུན་ལམ་གྱི་ཐོག་ལ་ཡང་སུས་རོགས་པ་བྱེད་ཀྱི་འདུག་ནས་ ཧ་རུག་བ་རུག་བྱས་བྱས་དགའ་དགའ་སྤྲོ་སྤྲོའི་ངང་ནས་མཉམ་པོ་ཕྱིན་པ་ཡིན་ན། ཨ་ནི་སོ་སོའི་མ་འོངས་པའི་མི་ཚེའི་མདུན་ལམ་དེ་ཡག་པོ་ཆགས་ཀྱི་རེད་ཟེར་བ་རེད། མཁྱེན་སོང་ཨ།